ལགས་སོ། ད་གྲ་སྒྲིག་བྱས་ཚར་ཡིན། ཨ་ནི་དེ་རིང་ང་ཚོ་ག་པར་འགྲོ་ཡིན་ལབ་ན། ད་ལྟ་འདི། ད་ལྟ་ང་ཚོ་བ་ཧྥེ་ལོ་སླེབས་འདུག་འདི་ངས་ནི་ལབ་ཡོད་མེད་ཧ་མ་དྲན་པ་བརྗེད་ཤག་ར། ཨ་ནི་བ་ཧྥེ་ལོ་ནས་ད་རིང་ང་ཚོ་ཞོགས་ཀས་ད་ཆུ་ཚོད་8པ་8དང་ཕྱེད་ཀ་ཟེར་ཡ་ལངས་ཡིན། ཨ་ནི་བྷི་རེག་ཕ་སི་ཟ་ཁྲུས་རྒྱག་ཚང་མ་བྱས་ཚར་ཡིན། ད་ད་ལྟ་ང་ཚོ་ཁེ་ན་ཌ་ལ་ད་ལྟ་ནའི་ཀྲ་ཕོལ་འོ་འདི་ནས་འདི་ནས་བ་ཧྥེ་ལོ་ནས་ལྟ་ཡ་ད་ཡོད་ར། ཨ་ནི་ཕར་ཕྱོགས་ཁེ་ན་ཌ་ནས་ལྟ་དགོས་བསམ་ས། མཉམ་དུ་ང་ཚོ་ད་ལྟ་སྤུན་ཀྱག་ཐུག་ཡས་ཀྱི་པི་ལན་ཅིག་བསྒྲིགས་ཡོད། ཨ་ནི་ཁེ་ན་ཌ་རང་བསྡད་ཡོད་རེད། ཁོ་ཚོ་ཕ་གི་ནས་ཚུར་སླེབས་རེད། ད་ཧ་མ། ཨ་ཅག་ཁོང་ཚོ་ད་ཐར་གྱི་རེད་ར། ཨ་ཅག་ཁོང་ཚོ་ཚང་མ་ཐར་གྱི་རེད། ག་ལབ་ན་ཡིག་ཆ་ཡོད་ར། ད་ང་ཡིན་ན་ཡིག་ཆ་ད་ཡོད་རེད། ཡིན་ནའི་ད་ང་ལ་ད་ལྟ་དེ་སི་ཊི་ཛན་ཤིབ་ཡོད་མ་ར། ཨ་ནི་ཊ་རའི་བྱེད་ཡ་རེད། ད་གི་རིན་ཀར་ནས་དེ་ནས་ཕར་འགྲོ་ཡ་རག་གི་འདུག་རག་གི་མི་འདུག་ཨ་ནི་ལེཊ་སི་ར། ཕ་གི་འགྲོ་ཡ་རག་གི་འདུག་རག་གི་མི་འདུག་ལྟ་ཡ་རེད། ད་ང་ཚོ་འདི་ནས་ནའི་ཀྲ་ཕོལ་ས་ལ་སླེབས་འགྲོ་འདུག་སླེབས་ཚར་ད་ཨོལ་མོ་སི་ཊི་ཝེལ་ཀམ་ལབ་ཚར་ཏེ། ཆུ་ཡོད་ཆེན་པོ་འདུག་དེ་ཨམ། ད་ང་ཚོ་ལྟ་ཡ་རེད། འདི་ནས་མར་ཐར་གི་འདུག་ཐར་གི་མི་འདུག་འདི་མིན་འདི་ནི་ར་བོ་ཌར། ད་ང་ཚོ་ད་ལྟ་འདི་ནས་ཨི་ཛི་པཱ་སི་ལ་ཐར་སོང་ར། ཅེ་ཀིང་ཐར་ཕྱིན་མ་སོང་། ཨི་ཛི་པཱ་སི་ལ་ག་ལ་འོར་ག་མ། ཕ་ཡི་གཏོང་འདུག་བེ་བེ། ཕོན་ལ་བེ་གཏོང་ཕོན་ལས་ཆེན་པོ་འདི། ད་ཨ་མ་དང་ཀུ་ཅི་གཏོང་ཡ་མི་འདུག་དེ། Oh my gosh, བ་ལོ་འདི། ད་ཁ་ཅེ་ཀིང་ཞིག་ཡོད་ས་མ་རེད། ཕ་གི་ལ་གཅིག་འདུག་ཨ། ཕ་ལ་བི་གཅིག་འདུག་ཅེ་ཀིང་། མི་ཚོ་དགོན་པ་རྒྱག་འགྲོ་འདུག་ང་ཚོ་ཞུ་ན་ང་ཕ་ཡི་ཐུག་ཨའི། ཁྱེད་ཀུ་ཅི་མ་ལོན་བཏང་ན། ལྷོད་ལྷོད་ཕྱིན་འདྲེ་ད་ཡོད་ས་རེད་ད་ཕ་ནི། ཕ་གི་གོམ་པ་ཅན་འགྲོ་ས་ད། Arrival to the only. Yeah, maybe Niagara Falls, we can go easily. No, I think. ཐར་སོང་། ང་ཚོ་ཐར་སོང་། ཡེ། ཕའི་ནལ་ལི། ཁེ་ན་ཌ་སླེབས་སོང་། धरती पे। ང་ཚང་མ་ཕར་སི་ཊའིམ་ཁེ་ན་ཌ་ལ། སིང་ཌ་མ་ལགས། ངོ་མ་ལ་ཡིན་པ་དཔའ་མོ་མཉམ་པོ་སླེབས་ཡིན་པ་རེད། ཨ་ད་དེ་ཁེ་ན་ཌ་སླེབས་ད་ང་ཚོ་དེ། ཨ་རི་ནང་ལོགས་རང་བསྡད་པ་འདྲ་བོ་འདུག་ར། འཚོ་བ་ད་གཅིག་པ་རེད་ཤག་ད། ཇསི་ད་པེ་ཤ་ཀ་རེན་སི་ལོགས་ཀ་རེད། ལུང་པ་མིང་ལོགས་ཀ་རེད། ས་ཆ་ལོགས་ཀ་རེད། གཞན་པ་ཚང་མ་ཕར་ལྟ་དུས་ད་རང་འཇགས་འདྲ་བོ་རེད་ཤག Selfie studio. Frankenstein འདི་ཧོན་ཊེཌ་ཧའུ་སི་འདྲ་བོ་ཡིན་ས་རེད་ད། ཝིལ་ཆེན་པོ་དཔེ་འདུག་ལོ། དེ་ཡོད་ཡོད་ཆེན་པོ་འདུག་གན་འདི་གཡས་གཡོན་གང་ས་མཐོང་ཡ་རེད་ཤག་ཨ་རམ་ཆེན། འདི་ས་ཆམ་ས་ཡག་འདུག་ཨ་མ། དཔེ་སྙིང་རྗེ་མོ་འདུག་ཀེ་སི་ནོ། ནའི་ཀ་ར་ཀེ་སི་ནོ་ལབ་འདི་ཡིན་ས་ར་ཅི། འདི་བིལ་ཌིང་ཆེན་པོ་འདི། ཨའི་འདི་སུ་རེད་ལེ། ལེ་སོ་ལེ་འདི། ཧེ་ལོ་དེ་ཧེ་ལོ་ཐུག་སོང་། དེ་ང་ཚོ་མི་ཚ་ལེར་དེ། མི་ཚ་སར་པ་རའི་སི། མི་ཚ་དང་པོ་ར་ལེ་མ་རེད། ཨ་ཅེ་མེན་ཤི་དེ། མ་གཅིག་ཉི་མ་གཅིག་པ་གཅིག་རྐྱང་། བིག་སར་པ་རའི་སི། ཨ་ཅེ་ཇུ་དུ་ཀུ་ཤི་ང་ནི་ང་ནི། དེ་ཨ་སུ་ཨ་སུ་ཧ་ཡི་ལབ། དེ་ཨ་སུ་ཧ་ཡི་ལབ། ཨ་སུ་ཧ་ཡི་ལབ་དེ། Say cheese. ད་འདི་པ་ར་ལ་ར་ག་བ་ག་ས་ལ་ད་འདི་ཕེ་མི་ལི་མཉམ་དུ་ཌ་རའིབ་དཔེ་ཡག་པོ་འདུག Haunted House འདུག་སྤུ་གུ་ལ་ཡང་ཅིག་ཡ་འདི་གེམ་རྩེ་ས་འདྲ་བོ་དང་སྙིང་རྗེ་མོ་དེ་འདྲ་འདུག་ད། ང་ཚོ་འདི་ཨའི་སི་ཀྲིམ་ཊའིམ་རེད་ཤག་ཚང་མ་ཨའི་སི་ཀྲིམ་ཟ་འོ་ལ་ས། འདི་ཇོ་ཀོར་འདི་ཇོ་ཀོར། ཧོབ་ད་མེད་ཚུར་ལྟ་ངན་གྲོ་ཏོག་འདུག་ད་ཞིན་ས་བྲལ། ས་ད་ཡིན་ང་ཚོ་ཟམ་པ་ཞིག་སླེབས་སོང་། འདི་ཕ་གི་འདི་རེད། ཕ་གི་འདི་ཕ་ནི་ཀོ་རོ་སི་བྱེད་ར། ད་ང་ཚོ་འདི་ཕོལ་རྩ་ལ་རང་སླེབས་འགྲོ་འདུག་དེ། དེ། སླེབས་སོང་། ཝའོ་དེ། ཆེ་ལ་ཨ་མོ། ཡ་ཛ་ཡ་ཛ། ཡ་ཛ། ངའི་ཨའི་སི་ཀྲིམ། ཨ་མ་འོད་ཆེན་པོ། ཕ་གི་རྡོ་པ་ར་ལ་དེ་འོར་དུ་མ་ད། ཕ་གི་དེ་ཕ་གི་དེ་ཕ་གི་དེ་རེད་ལ་དེ་གྲུ་གཟིངས་ན་འགྲོ་ན། ནི་ཀྱི་མ་ནི། དོན་གྱི་ལ་སོ་དེ་འགྲོ། ཕ་ཆུ་སུས་སུན་ཏེ། མི་ནུ་དེ་དང་། དེ་ལས་འགྲོ་ཚུལ་དེ་ཟམ་པ་ཡི་རེ་ཞིག་མ། དེ་ལྟ་གྲོ་ཕ་གི་དེ་གྲོ་དཔེ་ཟེར་ནི་དཔེ་ཞེ་སར་ང་འདི་རྩ་ལ། ཆུ་སྐྱེས་ཁོ་རང་ཡི་ཞེ་ང་འདྲ་སོ་རྒྱུག་པ། ཆུ་སྐྱེས་ཁོ་རང་ཡི་ཞེ་སར། ཟེར་གྲུ་གཟིངས་དང་ཡི་ཤི་ག་གྲུ་གཟིངས་སྐོར་ར་རྒྱབ་མ་ཐུབ་ཉང་རྒྱུ་འགྲོ་མཐོང་མང་ཞེ་བྱ། མི་ལྟ་ངན་མང་པོ་འདུག་ད་དེ། མང་པོ་ལས་ཤི། མགྱོགས་པོ་ས་ཆ་ཇུས། གྲུ་གཟིངས་འགྲོ་དེ་ཤི་ཕ་གི། ཁེ་ན་ཌ་གི་ཌི་རེ་སི་དམར་པོ་རེད་ཤི་དེ། དེ་རིང་མ་ཌི་རེ་སི་དམར་པོ་གྱོན་ཆ་ཁེབ། ཌི་རེ་སི་ལབ་ན་ཆ་ཁེབ་ཡོད། ཆ་ཁེབ་དམར་པོ་གྱོན་བཏང་གི་འདུག་དེ། ད་འགྲོ་སོ་ལ་ཡི་དེ་གྲུ་གཟིངས་གཉིས། གཅིག་གཉིས། མ་སྐོར་ར་རྒྱབ་ཡར་ལི་ཡོད་ཟེར། ཨ་རི་ག་ཅིག་ཕ་ཨ་ཕ་ཡི་དོ་ཕ་གི་སྔོན་པོ། ཆ་ཁེབ་སྔོན་པོ་ཡོད་མ་འཁྲུ་བ་ཆེད་དུ་ཕ་གི་བོ་ཊི་མ་འཁྲུ་བ་ཆེད་དུ། ཨ་རི་ག་ཅིག་ཕ་གི་ཊ་ཝར་དེ་ནས་འདི་ལིཕ་དེ་མར་བབས་ཡ་རེད་ཤི་དོ། ཕ་གི་དོ་ཕ་གི་ལིཕ་དེ་མར་བབས་ཨ་ནི་འགྲོ་ཡ་རེད་ཤི། དེ་ད་ང་ཚོ་པར་རྒྱག་ཨོ་པར་རྒྱག་ང་ཚོ་པར་རྒྱག་མ་རྒྱག་ག་ལ་རྒྱག་ད་ལ། རྒྱག་མི་འདུག་རྒྱག་ད་ལ། འདི། ད་ང་ཚོ་དེ་བོ་ཊིང་འགྲོ་ཡ་ཡིན་ད་དེ་ནས་མ། དེ་ནས་མ་གོམ་པ་ཅན་འགྲོ་ཊི་ཀེ་ཊི་ཏོ་ཚ་ཡི་དེ། ཊི་ཀེ་ཊི་མི་རེ་རེ་ལ་སོ་སོ་ག་ཚོད་བྱེད་ཀྱི་འདུག་ལབ་ན། ཊོ་ཊལ་མི་གཅིག་ལ་37་འདྲ་བོ་རེད་ཤག་ཁེ་ན་ཌ་ཌོ་ལར། ཡ་ཡ་ད་ང་ཚོ་འགྲོ་གི་རེད། ཨ་ནི་ཨེག་སི་པི་རི་ཡན་སི་ག་འདྲ་ཆགས་ཀྱི་འདུག་སྟོན་དགོས་རེད་བ། ང་ནི་གྲུ་གཟིངས་སྒང་ལ་འདི་ངས་བྲོ་དེ་ཞི་ནས་ཆུ་འགྲམ་ལ་དཔེ་ཞེ་ས་རེད། ཆུ་ལ་བློ་ཁོག་ཞེ་དྲག་མེད་ཨ། ད་ཡོད་ཨེག་སའི་ཊེཌ་རེད་འདུག་ད། ག་དེ་ཟམ་པ་གང་དེ་ཟམ་པ་ཡིན། I know. བོ་ཊི་སྒང་ལ་འདི་རེད། སྒང་ལ་ཡིན་པ་སྒང་ལ་ཡིན་པ། པར་ཊི་ནར་ར་སི་དེབ་ང་ཡི་བོ་ཊི་སྒང་ལ་བསྡད། ཁྱོད་མོ་ཨ་དེ། སྒང་ལ་བསྡད། ང་སྒང་ལ་བསྡད་ད། ད་ང་ཚོ་བོ་ཊིང་སླེབས་འགྲོ་འདུག་ད་འདིར་མ། ཨ་ནི། བོ་ཊི་བྱེད་ས་ཡོད་དེ་ཚོ་ཕ་ནི། ཁོང་ཚོ་རེད་ཤི་དེ། བོ་ཊི་བྱེད་ས་ཡོད་དེ་ཚོ་ཕ་ས་ནས་ཡར་འགྲོ་འདུག་ད་ང་ཚོ་ཅིག་ཨེག་སའིཊ་མེན་ཊི་དེ་ད་ལྟ་གཞི་ནས་ཡོད་རེད་ལ་ཡི་དེ་ཕ་གིན་མཐོང་གི་འདུག་བོ་ཊིང་ཅིག་ད་ལྟ་རང་འགྲོ་སོང་ད། ཆུ་ཚོད་ཕྱེད་ཀ་ཕྱེད་ཀ་ནང་སླེབས་འདུག་ད་ང་ཚོ་ཆུ་ཚོད་ཕྱེད་ཀ་སྒུག་ཐུབ་ཡོད། ཨོ་ཕར་འགྲོ་གི་ཚུར་སླེབས་འགོ་ཚུགས་མ་སོང་། ཚུར་སླེབས་ད་ང་ཚོ་ལམ་སང་བོ་ཊི་རག་ཡ་རེད་ཤི། ཝའོ། ད་ལྟ་ཡོད་ཕོལ་སི་ཡོད་ཆེན་པོ་མཐོང་གི་འདུག་ལོ། ཨེ་འདྲ་ཆེན་པོ་མཐོང་གི་འདུག་དེ་ད་ཚང་མ་ཆ་ཁེབ་རག་ས་ཆ་ཁེབ་གྱོན་དེ་འདུག་ད་ཚང་མ་ཆ་ཁེབ་གྱོན་དེ་འདུག་དེ་ང་ཚོ་ལ་ཡི་རག་སོ་ཆ་ཁེབ་གྱོན་ཡ་རེད་ལ་ཡི་དེ། ཡིན་རྒྱུ་ང་ཚོ་ར་ཨ་རི་ཊིམ་ལ་ཨ་རི་ཊིམ་ནས་དེ་ཚུར་ལས་ཁེ་ན་ཌ་ཊིམ་ཆགས་ཡ། ཐོག་ལ་མེན་གང་ཚ་ད་ཡ་ར། དེ་འདྲ་མ་ཤི། འོ་འདི་འདི་ཨའོ་འགྲམ་དེའོ། དེ་ཡག་པོ་ཡོད་ས་དེ་ཤོག་ཤོག་ཤོག་དེ་ལ་ཡི་དེ་དུ་ད། ཤོག་དེ་ལ་དེའོ། ཤོག་ཤོག་ཤོག་ད་ལྟ་ནང་ལོགས་ཤོག་ཤོག་ཞེ་ན་ཡ་ཚུར་ནང་ལོགས་སྒུག་ལ་དེ། མོ། ཤོག་དེ་ཡ་ཤོག་ཤོག་ཞེ་ན་དེ་ལ་དེ། ཡེ་ད་ཡོད་ཨེག་སའི་ཊེཌ་རེད། ང་ཚོ་གྲང་ས་རེད་བསམ་ས་ར་ཚད་པ་ཚིག་ཡས་འཇོ་ཚད་པ་ཚིག་འདུག་ཚད་པ་ཚིག American Falls. It can best be described as the American side of Niagara Falls, which in comparison is a smaller waterfall that lies far to the left of the Horseshoe Falls and is located between Prospect Point and Luna Island. According to scientific study and historical research, it has been concluded that the American Falls will eventually transform Falls, which is composed of soft shale and limestone. Though the height of the American Horseshoe Falls, which is more popular with its immense water flow rate and shape. The height of the American, its water flow, 75,000 gallons or 8,800 liters per second. And a recent notable rockfall. In 1954, a large section broke off and fell near the end of Prospect Point. Next is Bridal Veil Falls, the smallest of the three waterfalls. It is located on the American side, just to the right. འདི་ལྟ་ག་འདུག་ཨའོ། འདི་འདི་ག་ ཨོ། སེབ་ཊི་དུ་ནི་མ་ཚུ་ཤི་ད་ད། སེབ་ཊི་ཡོད་ཉིན་པ་ཅི་ཤི། ང་ཚོ་ཆུ་ཐོར་ར་སྐྱེ་བོ་འདུག་ཚད་པ་ཚ་དེ་ར་འོ་ནི་ལེ། Niagara Falls, ཆུ་ནང་ལ་ཡང་ཉ་ཟ་ more specifically, is the name of three waterfalls. ཉ་ཟ་མཁན་བྱེའུ་དེ་མང་ང་ལ་ The Bridal Veil and the Horseshoe Falls. The Canadian side of Niagara Falls, with the highest flow rate and natural beauty located between Goat Island and Table Rock, is known as the Horseshoe Falls. As a natural wonder of the world, the Horseshoe Falls name derives from the crescent or horseshoe shape of the crest line. And the city of Niagara Falls, in all its natural beauty, continues to be a holiday spot for millions of visitors from all over the world each year. Geological studies and the history of Niagara Falls indicate that thousands of years ago, the falls were located 11 kilometers downriver from its current location. Erosion was a major issue associated with the Canadian Falls. The average rate of erosion for Niagara Falls was as much as 1 meter per year until the early 1950s. Since then, the water diversion channels and canals used for generating electricity have decreased the water flow, reducing the erosion of 2,200 feet or 670 meters wide, and the depth of the river at the base of the falls is 184 feet or 56 meters deep. Witness the Oh my God, ད་ལས་ད་ཆེར་ཆེར་འགྲོ་འདུག་कितना अच्छा। Wow. ད་ཆུ་ལི་འདུག་ད་དེ་ལས་སོ་ཆུ་ཆེན་པོ་དེ། མ་སི་ཀ་ར་ཆུ་ལས་མི་འདུག་དེ་ལ་མ་སི་ཀ་ར་ཝ་ཊར་པུ་རུཕ་མེད་ན་ལས་མི་འདུག I ain't going waterproof. ཡ་ཆི་ནས་ཡ། Can you imagine? Oh my God. ཐོང་ཐེ་ཡོད། ཕ་གི་ཚང་དོན་ད་ཡོད། ང་འཛམ་ལ་ཨ་ཙི། Bye. Niagara Falls, bye, Dikta. ཕྲིན་ལས་མེད་ཨ་འགྲོ་བྱས་ཀྱང་། ཞེས་དངོས་གནས་བྱས་ན་ར་ང་ཚོ་ཕ་གི་བོཊ་ན་བསྡད་ཡོད་ད། ཕ་གི་བོཊ་ལ་བསྡད། ཨ་རི་ག་ཅིག་བོཊ་དོ། ཨ་ནི་དེ་ལ་བསྡད། དེ་ལ་ཡང་ཨ་རི་ག་ཅིག་དང་འདི་འདུག་དར་ལྕོག་དཀར་སྔོན་པོ་དེ་དག་ཧང་མ་སན་ཁེ་ན་ཌ་དར་ལྕོག་འགྲོ་སྟེ་བའི་ད་སྐྱིད་པོ་ཡོད་བྱུང་། ཨོ་སེའུ་དེ་ཡང་ཨེ་ཌི་ཝེན་ཅར་རང་བྱས་རེད། དེ་ལམ་ཁ་ལ་གོམ་པ་རྒྱོན་འགྲོ་འདུག་སྒང་ནས་སྒང་ལ་མི་ལ་བའི་ལ་བའི་བའི། ཕ་ནས་ཚུར་བའི་ལ་ཡིན། དེ་ཨ་རི་གེང་དེ། སློབ་གྲྭ་བོ་ཡིན་ས་རེད། ཨེན་ཐམ་སྐྱོ་ཡོད་ས་རེད་ད། ཨེན་ཐམ། ནེ་ཤ་ནལ་ཨེན་ཐམ། སློབ་གྲྭ་ལ་ང་ཚོ་འདི་འདྲ་བོ་ཆགས། ང་ཚོ་སློབ་གྲྭ་ལ་ལོ་ཊི་སི་དང་ཨ་པོ་ཊི་སི་ཐུག་ཐུག་ཅིག་བྱེད། འོ་འདི་འདྲ་བོ་ཆགས་ཡ་ཇི། ཟམ་པ་དེ་བིའུ་དཔེ་སྙིང་རྗེ་མོ་འདུག་ད། ཟམ་པ་དེ་རེད་ཨ། དཔེ་སྙིང་རྗེ་མོ་འདུག་རེད་རེད། པར་རྒྱག་ཕ་ཡི་མགྱོགས། ཕ་ཡི་དེ། དོན་མ་ཕ་ཡི་དེ། ཚོམ་རྒྱུ། ས་སོ་ད་ང་ཚོ་ཕའི་ནལ་ལི་བོཊ་དེ་ད་ནི་ནཱ་ཡ་ག་ར་ཕོལ་བོཊ་བྱས་དེ་མ་ཚེ་མ་ནས་ཡ་ཨ་ལོག་ད་ཉི་མ་ནས་བསམ་དེ་ཡ་ཨེ་དེ་འགྲོ་ངེས་ར་འགྲོ་ངེས་འགྲོ་དེ་ཇོ་ཏག་ཏག་དེ་རིང་འགྲོ་ར་ས་ཡ་ཡ་སྐྱིད་པོ་བྱུང་། སྐྱིད་བྱས་དེ་ཡ་ཕོལ་དེ་ད་ག་ཡིན་གཅིག་མིན་གཅིག་བོཊ་ན་འགྲོ་ན་གྲོགས་ཆེ་ཡོད་ས་ཨེ་དེ་ཡ་ད་དུ་མུ་ནི་ད་ན་ད་གྲོགས་ཡོད་ས་མ་རེད།